ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། སླར་ཡང་མཇལ་བར་དགའ་པོ་བྱུང་། ད་དེ་རིང་གུས་པའི་འདིའི་བརྙན་ཐུང་འདི། ཨ་ནི་ད་ང་རང་ཚོ་གཙོ་བོ་ད་རེས་ཀྱི་བརྙན་ཐུང་འདི་སྐྱེས་པ་ཕོ་གི་ཆེད་དུ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཨ་ནི་རྣམ་པ་ཚོའི་འབྲེལ་ཡོད་ཀྱི་འོ་ད་ཅིག་སྐྱེས་པ་ཕོ་ཚོ་ལ་ཕར་བརྒྱུད་སྐུལ་གང་ཐུབ་ཐུབ་གནང་རོགས་གནང་རེད་པ། ད་དེ་འདྲའི་དུས་ཚོད་འདི་ལ་ཨ་ནི་ང་ཚོ་སྐྱེས་པ་ཕོ་ལ་ན་ཚ་ད་ལྟ་ཨིན་ཇི་ཡིན་ན་པོ་རོ་སི་ཊེཊ་ཟེར་འདུག་པོ་རོ་སི་ཊེཊ། ད་འདི་ལ་པོ་རོ་སི་ཊེཊ་གི་ལེན་འདི་ཨ་ནི་ཨིན་ལཱར་ཇི་ཆགས་ནས་རེད་པ། དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད། འདི་ལ་ཨ་ནི་སྨན་བཅོས་དུས་ཐོག་མ་བྱུང་བ་དང་ལྷོད་གཡེང་ཤོར་སོང་ན་རྗེས་ལ་ཁོ་ཨ་ནི་པོ་རོ་སི་ཊེཊ་ཀེན་སར་ཟེར་ཡག་གི་ཆགས་ཡག་ཉེན་ཁ་ཡོད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་དོ་སྣང་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ང་ལ་ཕྱི་རྒྱལ་ལ་བཞུགས་མཁན་མང་པོ་ཅིག་གིས་ཚུར་འབྲེལ་བ་བྱས་ནས་ཨ་ནི་བརྟག་དཔྱད་བྱེད་དུས་ཙ་ནས་ཨ་ནི་ང་ལ་དཀའ་ངལ་དེ་འདྲ་དེ་འདྲ་ཡོང་གི་འདུག་ཨ་ནི་ཕྱི་ལུགས་ཀྱི་བརྟག་དཔྱད་བྱེད་དུས་ཙ་ནས་ཨ་ནི་ཁྱེད་རང་ལ་པོ་རོ་སི་ཊེཊ་དཀའ་ངལ་འདུག་ཟེར་གྱི་འདུག་ཨ་ནི་ཁོང་ཚོ་གི་ནི་དམིགས་བསལ་གྱི་སྨན་བཅོས་མི་འདུག་ཟླ་བ་ལྔ་དྲུག་བརྟག་དཔྱད་བྱས། ཡང་གཞུག་གུ་ལ་ཟླ་བ་ལྔ་དྲུག་བརྟག་དཔྱད་བྱས་རྗེས་སྡུག་ཅག་བྱས་ན་གཤག་བཅོས་བྱེད་དགོས་རེད་ཟེར་གྱི་འདུག་ད་འདི་ཡོངས་གྲགས་རེད་ཤག་དེ་འདྲ་སོང་ཙང་ངས་འདི་གལ་ཆེན་པོ་བརྩིས་ནས་ཞུས་བསྡད་ཀྱི་ཡོད་རེད་བ། ཨ་ནི་འདིའི་ནང་ནས་ན་ཚ་འདི་སྡུག་ཅག་ཆགས་སོང་ན་ང་རང་ཚོ་སྐྱེས་པ་ཕོ་གི་ཨ་ནི་སོ་སོའི་ད་ཅིག་བདེ་སྐྱིད་མྱོང་ཡག་དེ་དཀའ་ངལ་འཕྲད་ཀྱི་རེད། ཁྱེད་རང་ཙམ་མ་རེད། ཨ་ནི་ཁྱེད་རང་གི་སྐྱེ་དམན་ལ་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད་བ། ད་འོ་ན་པོ་རོ་སི་ཊེཊ་དཀའ་ངལ་ཡོད་པ་ཡིན་ན་འདི་ལ་ནད་རྟགས་ག་རེ་ཡོད་རེད། ནད་རྟགས་ད་ལྟ་བཤད་བཞག་པ་འདི་ཡོད་པ་ཡིན་ན་ཨ་ནི་པོ་རོ་སི་ཊེཊ་གི་དཀའ་ངལ་ཡོད་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། འདི་ཡིན་གཅིག་མིན་གཅིག་སེམས་བཞག་དགོས་རེད། ནད་རྟགས་ད་ལྟ་ངས་བཤད་བཞག་པའི་ནད་རྟགས་འདི་དག་ཡོད་པ་ཡིན་ན་ཁྱེད་རང་འདི་ཡོད་པས་ཁྱབ་ཀྱི་མ་རེད། ཡིན་ནའི་ཁྱེད་རང་འདི་ན་ཚ་འདི་བརྟག་དཔྱད་བྱེད་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་པོ་རོ་སི་ཊེཊ་དཀའ་ངལ་ཟེར་ན་ག་རེ་ལབ་པ་ཟེར་ན་ང་ཚོ་གི་གཅིན་པ་བཏང་ས་གི་ལྒང་བུ་ཡོད་རེད། གཅིན་པ་བསགས་ས་གི་ལྒང་བུ་ནས་ཨ་ནི་མར་དེ་འདི་རེད། རེད་བ། དེ་གཉིས་རེད། དེ་སྲིད་དང་དེ་འདྲས་སུ་འགྲོ་གི་ཡོད་རེད། པོ་རོ་སི་ཊེཊ་ལབ་དེ། ང་ཚོ་གི་ལྒང་པ་གི་འོག་ལ་ཡོད་པའི་ཨ་ནི་རྨེན་བུ་གཉིས་རེད། རྨེན་བུ་གཉིས་དེ་གཏུགས་སུ་བསྡད་ཡོད་རེད། འདིའི་དཀྱིལ་མ་དེ་ལ་ལྒང་བུ་གི་ཁ་དེ་ནས་མར་ང་ཚོ་ཆུ་འགྲོ་ས་གི་རྩ་དེ་ཡོད་རེད། འོ་རྩ་སྦུག་ཅན་འདི་ནང་ནས་མར་ཕོ་རྩའི་ནང་ཐོན་ནས་གཅིན་པ་ཐོན་གྱི་ཡོད་རེད། འོ་འདིར་ད་འདི་དམ་པོ་ཆགས་སོང་ན་འདི་སྐྲངས་ན་འདི་གི་ཚ་གྲང་གཉིས་རླུང་དང་ཚ་གྲང་མ་སྙོམས་པ་བྱུང་སོང་ན་སྦོས་པ་གང་ལ་སོགས་པ་བྱུང་དུས་ཙམ་དཀའ་ངལ་འཕྲད་པ། ད་ནད་རྟགས་ག་རེ་ཡོང་གི་རེད་ལབ་པ་ཡིན་ན། ནམ་རྒྱུན་དུ་ཨ་ནི་ནད་རྟགས་གཙོ་བོ་དེ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་གཅིན་པ་ཡང་སེ་ཡང་སེ་བྲོ་བ། ཉི་མའི་གུང་ལ་གཅིན་པ་ཡང་སེ་བྲོ་བ། མཚན་ལ་གཅིན་པ་ཡང་སེ་བྲོ་བ། དེ་འདྲའི་རིགས་གཅིག་ཡོང་གི་རེད། ཨ་ནི་ཡང་གཅིན་པ་བཏང་སྙིང་འདོད་ཀྱང་གཅིན་པ་ཐོན་ཡག་མེད་པ། ཡང་གཅིན་པ་བཏང་དུས་ཚ་ཤ་རྒྱག་པ། ཡང་གཅིན་པ་བཏང་ནས་ཨ་ནི་གཅིན་པ་དུས་ཐོག་མར་མ་བབས་བྱས་ནས་གཅིན་པ་ལ་ཐིགས་པ་ཤོར་ནས་བསྡད་ཀྱི་འདུག་གཅིན་པ་མར་ལིག་ཟེར་བ་ཐིགས་པ་ཟགས་བསྡད་ཤག་འོ་འདི་འདྲའི་གི་རྟགས་ཡོང་གི་རེད། ཨ་ནི་གཅིན་པ་བཏང་དུས་ཙ་ནས་མཉམ་དུ་སྐབས་རེ་སྐབས་རེ་ཁྲག་ཐོན་པ། རེད་བ། ད་ག་ནང་བཞིན་གྱི་ཕོ་མཚན། ཕོ་མཚན་ལ་ཟུག་རྒྱག་ཡག་ཕོ་མཚན་སྐྲང་ཡག་ཨ་ནི་སྐབས་རེ་སྐབས་རེ་འདིའི་ཉེ་འཁོར་དེ་ཚོ་ལ་ཅིག་སྐབས་རེ་ཟུག་རྒྱག་ཡག་དེ་འདྲའི་གི་ནད་རྟགས་བརྒྱད་དགུ་ཅིག་ཡོད་རེད། དེ་འདྲས་ཡོད་པ་ཡིན་ན་རྣམ་པ་ཚོས་ངེས་པར་དུ་དོ་སྣང་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད་རོ། ན་ཚ་འདི་བོད་སྨན་གྱི་ཐོག་ནས་ན་ཚ་འདི་གསར་པ་ད་ཨིན་ཇི་གི་འདི་ལ་stage 1, stage 2, stage 3 ཞེས་པ་འདི་རེད། ད་ལྟ་འདིའི་བཞག་ཏོ། རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ། ནད་སླེབས་པའི་དུས། ནད་གསོག་པའི་དུས། ནད་བསགས་ནས་རིམ་པ་གཉིས་པ་སླེབས་པའི་དུས། བསགས་ཚར་ནས་རིམ་པ་གཉིས་པ་ནས་རིམ་པ་གསུམ་པ་སླེབས་པའི་དུས་ལ་ཁག་ཅིག་ལ་ཨ་ནི་ཀེན་སར་ཟེར་གྱི་རེད་ད། ཨ་ནི་ཕོ་འབྲས་ཀྱི་བར་ལ་འབྲས་ནད་ཆགས་ཡ་ཉེན་ཁ་ཡོད་རེད། འདི་ཆགས་སོང་ན་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད་པ། ད་འོ་ན་ན་ཚ་འདི་ལ་གཡོལ་ཡག་གི་ཐབས་ཤེས་ག་རེ་ཡོད་རེད། ཟས་སྤྱོད་ག་རེ་འཛེམ་དགོས་རེད་པས་ཟེར་བ། ཟས་སྤྱོད་དེ་ག་རེ་འཛེམ་དགོས་ལབ་ན། གལ་སྲིད་ཁྱེད་རང་ལ་པོ་རོ་སི་ཊེཊ་གི་དཀའ་ངལ་ཡོད་པ་ཡིན་ན། ཨ་ནི་ག་རེ་འཛེམ་དགོས་རེད་ལབ་པ་ཡིན་ན། མངར་མོའི་རིགས་ཉུང་ཙམ་ཟ་དགོས་རེད། ཆུ་ཚོད་5་པ་6་པའི་རྒྱབ་ལོགས་ལ་གྲང་རྫས་དང་ཤིང་ཏོག་ཆུ་མངར་མོ། འཁྱག་པ་བྱེད་རིགས། ཨ་ནི་དེང་སང་ཡང་གསར་གཏོད་ཀྱི་ཀོལ་ཌི་ཀོ་ཧྥི་ལབ་ཡ་དང་ཀོལ་ཌི་ཊི་ལབ་ཡ་འདི་ཚོ་དེ་ཚོ་རྩ་བ་ནས་འཐུང་རྒྱུ་མ། ད་ག་ནང་བཞིན་ཀོ་ཧྥི་གི་གནོད་ཀྱི་རེད། ཨ་ནི་ས་གྲང་མོ་སྒང་ལ་རྩ་བ་ནས་བསྡད་རྒྱུ་ཡོད་མ་རེད། ཨ་ནི་ཆུ་མང་པོ་བརྒལ་རྒྱུ་ཡོད་མ་རེད། ཆུ་ཚོད་5་པ་6་པའི་རྒྱབ་ལོགས་ལ་ཆུ་རྩ་བ་ནས་བརྒལ་རྒྱུ་ཡོད་མ་རེད། འདི་གི་ཞོ་གནོད་ཀྱི་རེད། ད་འདི་གྱད་ཀྱི་གནོད་ཆེ་ཤོས་གཅིག་རེད། ཨ་ནི་གཅིན་པ་དུས་ཐོག་ལ་བཏང་དགོས་ཡ་དང་། གཅིན་པ་བཀག་ཡག་དང་གཅིན་པ་བཙིར་ཡག་དེ་འདྲའི་གི་གནོད་ཀྱི་རེད། ད་ག་ནང་བཞིན་བུ་མོ་འདྲ་མི་འདྲ་མཉམ་དུ་ཉལ་བ་ཡིན་ནའི་འདིས་གནོད་སྲིད་ཀྱི་རེད། འོ་འདི་གྱད་འདི་ན་ཚ་འདི་ལ་ཨ་ནི་རྐྱེན་ཟེར་ནའི་རེད། གནོད་ཡག་གི་རྒྱུ་གཙོ་བོ་འདི་བྱེད་དགོས་རེད། ད་འོ་ན་འདི་ལས་ཕར་གྲོལ་ཡག་ལ་ཐབས་ཤེས་ག་རེ་ཡོད་རེད། སོ་སོའི་ངོས་ནས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ཆུ་ཚ་མོ། ད་ཕྱི་རྒྱལ་ཡིན་ན་steam bath ཟེར་གི་འདུག་ཨ་ནི་hot stream ལབ་རེད་པ། ང་ཚོ་ཡིན་ན་རླངས་དུགས་རྒྱག་ཡག་དང་ཆུ་ཚ་པོ་ནང་ལ་ཉལ་ནས་bathtub ནང་ལ་ཁྲུས་གཞོང་ནང་ལ་ཨ་ནི་གཟུགས་པོ་སྟོད་དེ་མར་ཆུ་སྨད་རིང་གི་སྦངས་ནས་སྐར་མ་10་15་བདུན་ཕྲག་ཚར་གཉིས་ཙམ་གཅིག་ཙམ་དེ་འདྲས་བྱེད་ཐུབ་པ་ཡིན་ན་འདི་གིས་ཤུགས་ཆེན་པོ་ཕན་གྱི་རེད། རེད་པ། ཨ་ནི་སྐབས་རེ་སྐབས་རེ་སྐེད་པ་དང་འདི་ཚོ་ལ་ལྒང་བུ་ཡོད་ས་ཚོ་ལ་སྣུམ་ཚ་པོ་བཟོས་ནས་འབྱར་ཡག་འོ་དེ་ཚོ་གིས་དཔེ་ཡག་པོ་ཕན་གྱི་རེད། གཅིན་པ་དུས་ཐོག་བཏང་དགོས་ཡག་གཅིན་པ་དང་བཙོག་པ་ག་རེ་ཡིན་ནའི་བཀག་རྒྱུ་ཡོད་མ་རེད། ཨ་ནི་སེམས་པ་སྐྱིད་པོ་བསྡད་དགོས་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་ད་བོད་སྨན་གྱི་ལམ་ནས་བོད་སྨན་གྱིས་དཔེ་མི་སྲིད་ཡག་པོ་ཕན་གྱི་འདུག་རྣམ་པ་ཚོ་བོད་སྨན་མཆོད་མཁན་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་བོད་པའི་སྨན་པ་རྣམ་པ་ཚོ་ངོ་ཤེས་པ་དེ་འདྲ་མེད་པས་ང་ལ་འབྲེལ་བ་བྱེད་ཞུ། ངས་གང་ཐུབ་ཐུབ་བརྒྱ་ཆ་100་ནས་100་འབད་བརྩོན་ཞུས་ཆོག་ར། ད་ག་ནང་བཞིན་སྨན་རྩིས་ཁང་གི་སྨན་ཁང་ག་ས་ག་ལ་ཡོད་རེད། རྣམ་པ་ཚོ་དེ་ཚོ་ལ་འབྲེལ་བ་གནང་ཤག་ཞུ། སྒེར་པའི་སྨན་པ་མང་པོ་ཡོད་རེད། དེ་ཚོ་ལ་འབྲེལ་བ་གནང་ཤག་ཞུ་ར། འོ་འདི་སོང་ཙང་ཨ་ནི་དུས་སང་དུས་ཚོད་འདི་ལ་ན་ཚ་འདི་དཔེ་མང་པོ་ཡོང་གི་འདུག་སྔས་མ་ཡིན་ན་དུས་རབས་18་19འི་ནང་ལོགས་ཡིན་ན་ལོ་80་སྒང་ལ་མ་གཏོགས་སླེབས་ཀྱི་མ་རེད་དེ། ད་དུས་སང་ལོ་50་60་ཡོད་མཁན་ལ་མང་པོ་ཞེ་པོ་ཅིག་སླེབས། འདི་ག་རེ་ཟེར་ན་ཨ་ནི་ང་རང་ཚོ་གི་artificial food ཟེར་ཡག་དང་སྔ་མོ་དང་ང་ཚོ་སྤྱོད་ལམ་ཡག་པོ་མ་བསྟེན་པ། ཨ་ནི་གྲང་གློག་བེད་སྤྱོད་མང་པོ་བྱས་པ། རླུང་འཁོར་བེད་སྤྱོད་མང་པོ་བྱས་པ་འདི་འདྲས་ཀྱི་རྐྱེན་བྱས་ནས་ཡོང་གི་ཡོད་རེད་པ། འོ་འདི་སོང་ཙང་ཨ་ནི་དེ་རིང་ཨ་ནི་ང་རང་ཚོ་སྐྱེས་པ་ཕོ་ལ་ཡོང་བསྡད་མཁན་གྱི་དཀའ་ངལ་འདི་ཨ་ནི་འདི་ནས་མར་འགྲེལ་བརྗོད་ཞུས་ཡོད། རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་གང་ཐུབ་ཐུབ་བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོས་བརྒྱུད་སྐུལ་འདི་གིས་ཨ་ནི་མི་མང་པོ་ལ་ཕན་ཐོགས་ཡོང་གི་རེད། བོད་ཀྱི་གསོ་བ་རིག་པ་ལ་རྒྱབ་སྐྱོར་ཡོང་གི་རེད། ཞོར་དུ་ཨ་ནི་གུས་པ་སྨན་པ་སྟག་ར་ལ་རྒྱབ་སྐྱོར་མཚོན་གྱི་རེད། ད་ག་ནང་བཞིན་གྱི་ཨ་ནི་གཞོན་སྐྱེས་ང་དང་ང་འདྲ་བའི་སྨན་པ་མང་པོ་ཅིག་ལ་ཨ་ནི་ཅིག་སེམས་ཤུགས་འཕར་གྱི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།